པ། པོག་པ། ལབ་ལི། ཤི་ལ། ཤི། ཤི་ལ་གྲིས་མན་ག་བ་ལ། རྒན་པ་སངས་རྡོ་རྗེ་ལགས། ཁྱེད་རང་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་ཚོགས་གཙོ་ཡིན་པ་དང་ནི། ཉེ་ཆར་རང་ཡིན་ན་ད་བོད་པ་གི་རྐང་སྤོལ་རུ་ཁག་ཅིག་ཁྲིད་ནས་ནི་རྒྱལ་སྤྱི་གི་ཅིག་ཁ་ནི་ཧྥར་རྐང་སྤོལ་རྩེད་འགྲན་ནང་འཛུལ་ཞུགས་བྱེད་ཐུབ་པ་དེ་འདྲ་བྱུང་བ་རེད། ཨ་ནི་དེ་ནས་འདི་རྒན་ལགས་གང་ལ་གང་འཚམ་གི་ཅིག་ད་རྩེད་རིགས་ཀྱི་སྒང་ལ་ཅིག་དོ་སྣང་ཡོང་མཁན་དང་དེ་འདྲའི་སྒང་ལ་ཅིག་ནམ་རྒྱུན་ནས་ཅིག་ཁ་ལོ་རེད་ད་གཟིགས་མོ་གཟིགས་ཞུས་དེ་འདི་ག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ང་དམིགས་བསལ་གི་ག་རེ་ལབ་ན་ཅིག་ད་འཛམ་གླིང་གི་ཅིག་ཨིན་སྐད་ནང་ལ་ཧྥི་ཧྥ་ལ་ད་ཧྥི་ཧྥ་རྩེད་འགྲན་དེ་ད་ལྟ་ཚོགས་བསྡད་ཡོད་རེད། ཚོགས་ནས་མ་ཚད་པའི་ད་ཅིག་ད་ལྟ་ཡིན་ན་ད་ཅིག་མཐའ་མ་ལ་ཡ་ལ་ཉི་མ་ཁ་ཤས་མཐའ་མ་དེ་ཐག་གཅོད་བྱེད་ཡ་ལ་ཉི་མ་ཁ་ཤས་ཅིག་མི་ཤེས་མི་འདུག་དེ་ཡིན་དུས་རྒན་ལགས་རང་གིས་ཅིག་ད་ཅིག་རྒྱལ་སྤྱི་གི་ཁ་ལོ་རྐང་སྤོལ་རྩེད་འགྲན་དེ་གི་ད་མགོ་ནས་མཇུག་བར་དུ་བལྟས་པ་དང་ནི་རང་རྒན་ལགས་ཀྱི་ནམ་རྒྱུན་སོ་སོ་གི་ཅིག་རྐང་སྤོལ་སྒང་ལ་གི་ཅིག་དོ་སྣང་དང་དེ་འདྲའི་ཅིག་ཉམས་མྱོང་ཁྲོད་ནས་རྒན་ལགས་ཀྱིས་ཅིག་ཚོད་དཔག་འདྲ་བོ་བྱས་ན་ད་ལོ་གི་ཅིག་རྒྱལ་སྤྱི་གི་རྐང་སྤོལ་རྩེད་འགྲན་གི་དེ་རྟགས་མ་ཅིག་ཡོད་ར། ད་ཀབ་ལབ་ཡོད་དོ། དེ་སུ་ལ་ཐོབ་གི་རེད་བསམ་འདུག་རྒྱལ་ཁབ། ད་དེ་གཙོ་བོ་ད་ལྟ་དྲི་བ་དང་པོ་དེ་ང་ཚོ་ད་ལོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་བར་ལ་ད་ང་ཚོ་བོད་ཀྱི་རྐང་རྩེད་སྤོ་ལོ་དེ་ཀོ་ནི་ཧྥ་ཝོལ་ཀབ་ལ་ནི་ད་འཛམ་གླིང་གི་ཧྥི་ཧྥ་གི་ཁོངས་མེད་པའི་གི་ལུང་པ་ད་ཅིག་ག་སོ་རེད། ང་ཚོ་ད་ལུང་པ་རྒྱལ་ཁབ་མེད་པ་དེ་ཚོ་གི་སྡིངས་ཆའི་ཐོག་ལ་ག་ཚོད་རྐང་རྩེད་སྤོ་ལོ་རྩེ་ག་འགྲོ་བྱས་ད་ཟླ་བ་གཅིག་བྱས་ནས་ང་ཚོ་ཚུར་ལོག་སླེབས་པ་རེད། དེ་སྐབས་སུ་འདི་གི་སྐབས་སུ་ང་ཚོ་འདི་སྐབས་དེ་ང་ཚོ་ལ་ད་ཚང་མ་གི་འདུག་སྣང་བྱས་ཁོ་རང་ཚོ་གི་ད་རེས་སྔོན་མ་ང་ཚོ་འཛུལ་ཞུགས་བྱེད་པ་དུས་ང་ཚོ་པོ་ཟི་ཤན་འདི་38་ཆགས་བསྡད་ཡོད་རེད། ད་ལན་ང་ཚོ་ཚུར་ཡོང་དུས་པོ་ཟི་ཤན་འདི་12་ཆགས་བསྡད་ཡོད་རེད། འདི་གི་ཡར་རྒྱས་བྱེད་དུས་གང་ལ་རྩེད་མོ་ཐོག་ལ་ད་གང་ལྟར་མ་འོངས་པ་ཡིན་ན་བོད་པའི་གི་གཞོན་སྐྱེས་ཚོ་ལ་གི་ཉམས་མྱོང་དང་ཅིག་འཚོ་བ་དང་གཞུག་མ་ཅིག་འཛུལ་ཞུགས་གནང་ཡ་ལ་ཡ་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཆགས་རེད་བསམ་གི་འདུག་ད་འདི་གང་ལ་དེ་འདྲ་ཁྱེད་རང་གི་དྲི་བ་གཙོ་བོ་དེ་འདི་རེད། ད་ཧྥི་ཧྥ་གི་ད་ལྟ་བར་དུ་ཅིག་ཁོང་ཚོ་གི་ལིག་རྩེ་དེ་ནས་16་རིམ་པ་གཉིས་པ་རྩེ་ད་ད་ལྟ་རིམ་པ་གསུམ་པ་རྩེ་ནས་ད་བཞི་པ་ནང་ལ་སླེབས་དུས་དུས་གང་ལ་ངེད་ཀྱི་ཁ་སང་མདང་དགོང་ཁྱེད་ཀྱི་ལྷན་རྒྱས་ཚོ་སླེབས་པ་ན་ངེད་ཀྱི་མདང་དགོང་མེཆ་དེ་ཧྥ་རན་སི་ཐོབ་ཀྱི་རེད་ལབ་ཡ་རང་ཡིན། དེ་ཧྥ་རན་སི་ཏག་ཏག་ཐོབ་ཤག་དེ་རེད། ད་དེ་དེ་རིང་དེ་ངས་དབྱིན་ཇི་ལུང་པ་ཐོབ་ཀྱི་རེད་བསམ་བསྡད་ཡོད། གང་ཡིན་ཟེར་ན་ཨ་ནི་ཕའི་ནལ་དེ་ངེད་ཀྱི་ད་ཧྥ་རན་སི་དང་དབྱིན་ཇི་དེ་ཧྥ་རན་སི་སྤྱིར་བཏང་གི་ཊིམ་དཔེ་ཡག་པོ་འདུག་ཁ་སང་ཚང་མ་པོ་ཟི་ཤན་དང་ཚང་མ་སོ་སོ་སོ་བསྡད་ས་རྩེ་དགོས་ཡ་ད་ཚང་མ་ཡག་པོ་ཡོད་དུས་ནི་ངས་དབྱིན་ཇི་ལུང་པ་ཐོབ་ཀྱི་རེད་བསམ་གྱི་འདུག་ད་ལོ་དེ་ཉམས་མྱོང་དང་དེ་འདྲ་ཅིག་ཆ་ནས་ད་ཡིན་ནའི་ང་ཚོ་བོད་པ་ཚོ་གི་ད་དེའི་ཐོག་ནས་འཛམ་གླིང་གི་ཕུཊ་བོལ་རྐང་རྩེད་སྤོ་ལོ་གི་རྩེད་འགྲན་འདི་གི་ཐོག་ནས་སྦྱང་ཡས་དང་སློབ་གསོ་ལེན་དཔེ་མང་པོ་ཡོད་རོ། ཨ་ནི་ད་ད་ལོ་འདྲ་བོ་ཡིན་ན་ཅིག་རྐང་སྤོལ་རྩེད་འགྲན་དེ་དཔེ་དེ་ཅིག་མ་འདྲ་བ་འདྲ་བོ་ཅིག་དེ་ལ་འགྱུར་བ་ཆེན་པོ་ཞིག་ཕྱིན་འདུག་ལགས་རེད། ངོ་མ་ཅིག་རྩེད་འགྲན་པ་དཔེ་ཡག་པོ་ཅིག་ཡོང་རྒྱུ། ད་ངོ་མ་འདྲ་བོ་ཡིན་ན་ད་ཅིག་དཔེར་ན་པོར་ཅུ་གལ་ཟེར་ད་དེ་ནང་ལ་ཡང་མི་སྒེར་གྱི་སྒང་ནས་བཤད་ན་རོ་ནལ་ཌོ་ཟེར་ཡ་འདྲ་བོ་དང་དེ་ནས་མེག་སི་ཟེར་ཡ་དང་ཨར་ཇེན་ཊི་ན། ཨ་ནི་བྷྲ་ཛིལ་འདྲ་བོ་ན་ནེ་མར། ཨ་ནི་སྤྱིར་བཏང་གི་ཊིམ་ཅིག་རུ་ཁག་ཁྱོན་ཡོངས་ཀྱི་ཆ་ནས་འཇར་མ་ནི་དང་སི་པེན་དེ་ཚོ་མང་ཆེ་བ་ཟིག་ཅིག་ད་དོ་ཞིག་མ་ཕུད་འགྲོ་སོང་། ཨ་ནི་དེ་བྱེད་དུས་མི་མང་པོ་ཅིག་གིས་ཅིག་ད་ངོ་མ་གི་ཡག་པོ་ཡིན་རྒྱུ་དེ་ཚོ་ལ་ཅིག་ཡག་པོ་ཡོད་ཤག་བྱས་ནས་རེ་བ་བརྒྱབ་བསྡད་འདུག་རེད། རེ་བ་བརྒྱབ་དུས་ཁོ་ཚོ་གི་ཅིག་ཧང་སང་དགོས་ཡ་ཅིག་ལ་དེ་ཚོ་གི་རུ་ཁག་ཡག་ག་དེ་ཚོ་མ་ཕུད་འགྲོ་དུས་ཅིག་མི་དེ་ཚོ་ལ་ཅིག་ད་དགའ་སྐྱོ་ཟེར་དགོས་རེད་སྐྱོ་བ་ཟེར་དགོས་རེད་དེ་འདྲའི་ཚོར་སྣང་མང་པོ་འགྲོ་བྱུང་ཤག་རྒན་ལགས་ལ་དེ་འདྲའི་སྐོར་ནས་ཅིག་ཚོར་སྣང་བྱུང་སོང་། ད་སྤྱིར་བཏང་གི་ད་ལྟ་དངོས་གནས་རེད། ད་ལྟ་རྩེད་འགྲན་འདིའི་ཐོག་ལ་ང་ཚོས་ཀྱི་མཐའ་མ་དེ་བལྟས་པ་ཞིག་ན་ང་ཚོ་ཡིན་ན་ངས་ཡིན་ན་ཐོག་མ་བྷྲ་ཛིལ་དང་ཧྥ་རན་སི་དབྱིན་ཇི་བྱས་ཨ་ནི་དེ་འདྲའི་ལུང་པ་ད་གང་ལྟར་བཞི་ཞིག་མར་སླེབས་ཀྱི་འཆར་གཞི་འདྲ་བོ་ཞིག་རྙེད་ནས་དེ་འདྲའི་ཚོར་བ་ཤུགས་ཆེན་པོ་འདྲ་བྱུང་སོང་། ད་ཡིན་ནའི་ད་ལྟ་འདི་ནང་ལ་འགྱུར་བ་ཤུགས་ཆེན་པོ་དང་ཅིག་འཛམ་གླིང་འདིའི་ནང་ལ་ད་ལྟ་རྐང་རྩེད་སྤོ་ལོ་འདི་ནང་ལ་སྔོན་མ་དང་མ་འདྲ་བའི་གི་གོ་སྒྲིག་གནང་ཕྱོགས་རེད། ཨ་ནི་རྩེད་མོ་གི་ག་རེ་ཟེར་དགོས་རེད། རྩེད་འགྲན་རྩེ་བའི་སྐབས་སུ་ཡིན་ན་ཅིག་གི་ལྟ་ཕྱོགས་འདྲ་མ་འདྲ་ཀེམ་ར་ཡིན་ན་ཅིག་གི་པར་ཆས་ཡིན་ན་པར་ རྒྱབ་ས་ག་ག་ས་ནས་ཡོད་པ་དང་། རེད་རེད་རེད། སྔོན་མ་མེད་པ་དེ་ད་ལྟ་ཡོད་པ་ཨ་ནི་གཟིགས་རྟོག་བྱེད་ཡ་དང་དཔེ་མང་པོ་ཡོད་དུས་སྒང་ལ། ད་ལྟའི་གི་རྩེད་འགྲན་འདི་ལ་སྤྱིར་བཏང་གི་ང་ཚོ་སྦྱང་ཡ་དེ་ག་རེ་རེད་འདུག་ལབ་ན། གཙོ་བོ་དེ་བོད་ང་རང་སུ་རྩེད་མོ་རྩེ་ཡས་རྐང་རྩེད་སྤོ་ལོ་སུ་ཡིས་དོ་སྣང་བྱེད་ཀྱི་ཡོད་ན་འདི་ནང་ལོགས་ལ་གལ་ཆེ་ཤོས་དེ་ཊིམ་ཝོག་བྱེད། གཉིས་པ་དེ་ནང་ཁུལ་ཕར་ཚུར་མཐུན་སྒྲིལ་དང་། ནང་ཁུལ་ཕར་ཚུར་གཅིག་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་ངས། ད་འདི་རྩེད་མོ་སྤྱིར་བཏང་གི་རྩེད་པའི་ནང་ལ་མང་ཆེ་དཔེ་ཡག་པོ་རྩེ་རེད་དེ། ཡིན་ནའི་ད་ལྟ་ཧྥ་རན་སི་དང་ཨིན་ཇི་ལུང་པ་དང་སྦེལ་ཇམ་དང་དེ་ཚོ་ཡར་སླེབས་པ་དེ་ཚོ་ཚང་མ་གཟིགས་ཡོད་ན་སོ་སོ་སོ་གི་ས་ཆ་པོ་ཟི་ཤན་ཞུ་ར་ཨིན་ཇི་གི་པོ་ཟི་ཤན་ལ་སོ་སོ་སོ་ས་ཆ་ལ་བསྡད་ཐུབ་པ་དང་། ཨ་ནི་སོ་སོ་ས་ཆ་མར་ཕྱིན་ནས་ཡར་ཏག་ཏག་སླེབས་དགོས་ཡ་དང་། ཨ་ནི་ཊིམ་ནང་ལོགས་ལ་སྐད་ཆ་བཤད་ནས་ཡར་མར་པ་སིང་བཏང་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ད། འདི་ཚོ་བརྒྱུད་ནས་ད་ལྟའི་ཊིམ་སྦེལ་ཇམ་འགྲོ་ཡིན་ན་དཔེ་ཤུགས་ཆེན་པོ་ཡག་པོ་རྩེ་གནང་གི་འདུག་རེད་རེད། ཧྥ་རན་སི་རུ་གཟིགས་གནང་དུས་ཁྱེད་རང་ཚོ་ར་ཧྥ་རན་སི་གི་ཌི་ཕེན་ཌར་དང་དཔེ་ཡག་པོ་ཡོད་རེད་ཆ་ཚང་། དེ་ཟེར་དུས་སྒང་ལ་དེ་རེད་ཐོབ་པའི་ཤོར་ཡ་ལས་དེ་ད་རེས་ཁོང་ཚོ་སླེབས་ཡས་དེ་ཚོ་གི་ཊིམ་ཡར་ཕའི་ནལ་སླེབས་པ་དེ་ཚོ་གི་སླེབས་རིན་ཆོག་པ་དང་ཁོ་རང་ཚོ་དཀའ་ལས་བརྒྱབ་པ་ནང་བཞིན་འབྲས་བུ་བས་ཏག་ཏག་སྨིན་ཡོད་རེད་བསམ་གི་འདུག་ངས། ཨ་ནི་བྷྲ་ཟིལ་དེ་ཏིས་ཕངས་པོ་རེད་ཆེས་དེ་འདི་བྷྲ་ཟིལ་དེ་ཡག་པོ་ཞེ་པོ་རྩེས་དེ་ནས་ཅིག་ཏིས་ཅིག་གང་ཟེར་ང་རང་མཐོང་ཕྱོགས་ལ་ཏིས་ཡང་ཅིག་ཇཇ་མེན་ཊི་དེ་ཏིས་མ་འགྲིག་པ་འདྲ་ཞིག་དེ་འདྲའི་རྣམ་པ་འདྲ་ཞིག་ཏིས་མཐོང་སོང་། དེ་ཡིན་ནའི་ཕའི་ནལ་ལི་ཡིན་ནའི་ཊིམ་ཆ་ཚང་དངོས་གནས་ད་ལྟ་བར་ད་སླེབས་པ་དེ་སླེབས་པ་གལ་ཆེ་བ་འདྲ་ཞིག་ཆགས་བསྡད་ཤག་ན། རྐང་སྤོལ་རྩེད་འགྲན་འདི་བྱས་ནས་ད་ང་ཚོ་རང་ལ་ཅིག་ག་ལབ་རེད་རྒྱལ་ཁབ་ཡོད་མ་རེད། དེ་ནས་དེ་འདྲ་མིན་ན་ཡིན་ན་ཡང་བོད་པ་དེ་ཚོ་གི་ཅིག་ད་འཛམ་གླིང་གི་རྐང་སྤོལ་རྩེད་འགྲན་འདི་ཚོགས་བསྡད་དུས་ཙམ་པ་སོ་སོ་གྲོགས་པོ་རེད་ལས་རོགས་རེད་དེ་ཚོ་མཉམ་དུ་ཅིག་གྲོགས་པོ་ཅིག་ཁང་པ་ནང་འཛོམས་ནས་ཅིག་ད་ཅིག་ཧ་ཧུ་ཅིག་སྐྱིད་པོ་བཏང་དེ་འདྲས་བྱས་དེ་ནས་མཉམ་དུ་ཅིག་རྒྱན་འདྲ་བོ་བྱ་ཡ་འདྲ་བོ་བཏང་དེ་འདྲས་བྱེད་ཀྱི་འདུག་ཨ་ནི་རྒན་ལགས་ཀྱིས་ཅིག་ཡང་སོ་སོ་གྲོགས་པོ་མཉམ་དུ་ཨེ་འདྲས་འདྲ་བོ་བྱུང་ན། ངས་སྤྱིར་བཏང་གི་འདི་རང་རེད་ད། ད་ལྟ་ཅིག་རྩེད་མོ་ལ་དབྱིངས་རེད། སོ་སོ་གི་རྩེད་མོ་ལ་དོ་སྣང་རེད། དེ་ཚོ་དངོས་གནས་ང་ཚོ་བོད་པ་ཚོ་རྐང་སྤོལ་ལ་དངོས་གནས་ཀྱི་དགའ་མོས་ཧང་སང་ཤུགས་ཆེན་པོ་རེད། དེ་སྲིད་དུས་རྒྱན་བཞག་ཡ་དང་ཅིག་ཕར་ཚུར་གནང་ཡ་དང་དེ་ཚོ་ཅིག་ལུང་པ་འཛམ་བུ་གླིང་ཡོངས་རྫོགས་ད་ཚང་མ་ལ་དེ་འདྲ་གནང་གི་འདུག་རེད་རེད། དེ་གནང་དུས་ག་ལ་སྤྱིར་བཏང་གི་ང་ཚོ་བོད་པ་ཚོ་ཡང་སྙིང་རྗེ་རྩེད་མོ་དགའ་པོ་སོང་ཙང་དེ་འདྲས་གནང་གི་ཡོད་དེ། ནས་ང་ད་དམིགས་བསལ་གྱི་དེ་འདྲས་བྱུང་མ་སོང་། ཡིན་ནའི་རྒྱན་བཞག་པ་དང་དེ་འདྲས་ཧ་ཟེར་ན་ང་ནི་ཕར་ཀོ་ནི་ཕར་འགྲོ་ནས་ཚུར་སླེབས་དུས་ཏིས་ཕྱི་པོ་འགྲོ་བྱས་དེ་ནི་བར་ལ་ཡང་ཏིས་དཀའ་ངལ་འགྲོ་བྱས་ནས་ཏིས་འདི་བྱས་ནས་ནི་ཉི་མ་བཅུ་གྲངས་ཅིག་ང་པར་ཊི་སི་པེ་ཤན་བྱེད་ཐུབ་མ་སོང་། ནས་ལྟད་མོ་རྟག་པར་ལྟ་ཡོད། ཨེ་ནས་ད་ལྟ་བོད་པ་ཚོ་གི་དམིགས་བསལ་གྱི་གོ་སྐབས་ལེན་ཏེ་ད་ལྟ་དམིགས་བསལ་དཔེར་ན་འདི་ཆ་བཞག་ན་ཧྥ་རན་སི་འདྲ་ཆ་བཞག་ན་མང་པོ་ཅིག་འདི་གསུང་གི་འདུག་མང་ཆེ་ཨི་མི་གྷི་རེ་ཤན་སླེབས་བསྡད་ཀྱི་ཡོད་ཅིག་ཕྱིའི་ལུང་པ་ནས་ཚུར་སླེབས། ཕ་མ་འདི་ཚོ་ལ་སྤུ་གུ་སྐྱེས་ནས་སྤུ་གུ་འདི་ཚོ་ཡར་འཚར་ལོངས་བྱས་ནས་ད་ལྟ་ཊིམ་ནང་ལ་ཡོད་པ་མང་ཆེ་དེ་འདྲས་རེད་དོ། ང་རང་ཚོ་བོད་པ་གཞོན་སྐྱེས་མང་པོ་དཔེ་ཡོད་རེད། ལུང་པ་གང་མ་འདྲ་ལ་མང་པོ་ཡོད་རེད། འདྲ་མ་འདྲ་དུས་ག་ལ་དེ་ཚོ་ང་ཚོ་མིག་ལྟོས་བྱས་བྱས་རྩེད་མོ་རྐང་རྩེད་སྤོ་ལོ་ཡིན་ན་ང་ཚོ་གི་གོ་སྐབས་ཚང་མ་ལ་ཕུལ་དགོས། དེ་སྲིད་དུས་ཕུལ་བ་ནང་བཞིན་སོ་སོ་ཡིན་ན་འགན་ཅིག་འཁྱེར་བྱས་རྐང་རྩེད་སྤོ་ལོ་ལ་དབྱིངས་ལེན་བྱས་དེ་འདྲའི་ཐོག་ལ་འཛུལ་ཞུགས་གནང་ཐུབ་ན་ལུང་པ་ག་པར་ཡོད་ན་སོ་སོ་ལུང་པ་འདི་གི་ནང་ལོགས་ལ་ཆ་ཤས་ལེན་ནས་ང་ཚོ་དཔེར་ན་རྒྱ་གར་འགྲོ་ཡིན་ན་ང་ཚོ་བོད་པ་ཚོ་མང་ཆེ་རང་བཙན་ལག་དེབ་དང་IC་རེད། དེ་སྲིད་དུས་འཛུལ་ཞུགས་བྱེད་ཡ་ལ་དཔེ་ཁག་པོ་ཡོད། ཕྱིའི་ལུང་པ་གང་ལ་ཚང་མ་སོ་སོའི་ལུང་པ་གི་ལུང་པ་སོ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 འི་པཱ་སི་པོར་ཡོད་དུས་གང་ལ་འདི་གི་ཁེ་ཕན་འདི་ལེན་བྱས་སོ་སོའི་རྐང་རྩེད་སྤོ་ལོ་ལ་དབྱིངས་ཡོད་ན་ཀི་ལབ་ལ་འཛུལ། དེ་ནས་ཡར་ཌི་བི་ཤན་ཡར་ཡར་ཡར་ཕེབས་བྱས་ཨ་ནི་ལུང་པ་གཅིག་གི་ངོ་བོ་དེ་འཁྱེར་བྱས་གཞུག་མ་འཛུལ་ཞུགས་གནང་ཐུབ་ཡས་ཀྱི་འབད་བརྩོན་གནང་ཐུབ་ན་དཔེ་ལྟ་འོས་པ་ཅིག་དེ་འདྲས་རེད་བསམ་གྱི་འདུག་ངས། དེ་ཚོ་གལ་ཆེན་པོ་རེད་ཞེས་མཐོང་སོང་། ད་ལོ་ཡིན་ན་FIFA World Cup འཛམ་གླིང་རྐང་སྤོལ་རྩེད་འགྲན་ཆེ་ཤོས་དེ་ད་ལྟ་ཚོགས་ནས་ད་མཇུག་རྫོགས་འགྲོ་ཡོད་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་བར་དུ་ད་རྩེད་མོ་རྩེད་འགྲན་དེ་ཚོ་ཅིག་བལྟས་པ་དང་སོ་སོ་གི་ཡང་ཉམས་མྱོང་དང་དགའ་མོས་སྒང་ནས་ཅིག་ཉམས་མྱོང་སྒང་ནས་ད་ལོ་གི་ཀབ་སྐོར་རེད་རྟགས་མ་ཟེར་དགོས་ར། དེ་གཟེངས་རྟགས་དེ་སུ་ལ་ཐོབ་ཀྱི་རེད་བསམ་འདུག་རྒྱལ་ཁབ། ད་ལྟ་རྒྱལ་ཁབ་དེ་ད་ལྟ་ར་ཤི་ཡ་ལ་རྩེ་ཤོར་བ་རེད། དེ་ང་རང་གི་ཆ་ཤས་སྔོན་མ་ཁ་སང་ང་རང་གི་ད་ཅིག་གི་ཅིག་ག་ལབ་རེད། ད་པི་རི་ཌིག་ཤན་ལབ་ག་ལབ་རེད། ཅིག་གི་ལྟ་དུས་ཙམ་པ་ལ་ཅིག་ར་ཤི་ཡ་དང་གི་ང་རང་གི་ད་གེམ་འགོ་མ་འགོ་ཚུགས་དུས་ར་ཤི་ཡ་དང་ཧྥ་རན་སི་ཅིག་སླེབས་ཡོད་བསམ་པའི་རེ་བ་ཅིག་ཡིན། ད་ཡིན་ནའི་འདི་བར་དེ་ལ་ར་ཤི་ཡ་དེ་ད་ལྟ་པེ་ནལ་ཊི་དེ་ཤོར་དུས་ཙམ་པ་ལ་ནི་ཕངས་པོ་བྱུང་བྱས་ཅིག་མ་འགྲིག་ཡོད་འགྲོ་བྱས་ནས་ད་ང་རང་གི་འདོད་པ་དེ་ཧྥ་རན་སི་དེ་ཕའི་ནལ་དེ་ཐོབ་ད་ཅིག་གི་མཐའ་མ་དེ་ཐོབ་གཟེངས་རྟགས་དེ་འཁྱེར་གི་ཅིག་གི་རེ་བ་བྱེད་ཀྱི་ཡོད། ཉི་མ་ད་ལྟ་ཡིན་ནའི་ང་རང་ཏག་ཏག་འགྲོ་བསྡད་ཀྱི་འགྲོ་ཞིག་འདུག་ང་རང་དེ་ཅིག་ཡ། ང་ད་full support France རེད། ཨ་ལེ་ལེ། ང་ཧྥ་རན་སི་དང་ཡེ་ད་ང་པི་ལེ་ཡར་ངའི་ཨ་ཅེ་པི་ལེ་ཡར་ཡག་ཤོས་འགྲོ་ད་རོ་ནལ་ཌོ་རོ། རེད་རེད། པོར་ཅུ་གིས་རོ། ཨ་ནི་ཁོ་རང་ཚོ་ཕི་ས་རོ། རེད་ནི་ང་ད་ལོ་full support France ལ། ཧྥ་རན་སི་ན་རྩེད་མཁན་མང་ཆེ་ཡག་པོ་རེད། འདི་ག་ལ་ལུང་ཉེ་དཀྱིལ་མ་ལ་དེ་ཉེ་ཌི་ཕེན་ཌར་ལས་ར་ང་ཚོ་བེག་ཚང་མ་ཡག་པོ་ར། ནི་ང་ཧྥ་རན་སི་ལ་སཔོར་ཊི་རང་ཡིན། ཨ་ལེ་རེད། ད་ངའི་བསམ་ཚུལ་ལ་ཧྥ་རན་སི་ཐོབ་ཀྱི་རེད་བསམ་གྱི་འདུག་ར། སྤྱིར་བཏང་ཆ་བཞག་ན་ད་ལྟ་སེ་མི་ཕའི་ནལ་དེ་སྦེལ་ཇམ་དང་ཧྥ་རན་སི་ཁེལ་འབྱོར་ར། ཁོ་རང་གཉིས་ད་ཕེ་ཝ་རི་ཊི་འདྲ་བོ་རེད་ད། པི་ལེ་ཡར་དང་ཆ་བཞག་ན་ད་གེམ་རྩེ་སྟངས་དང་ཡིན་ན་ར་ད་དང་པོ་ཌི་སའིཌ་ཆ་ནས་ད་ཧྥ་རན་སི་ཐོབ་ར་ཁོ་རང་གཉིས། ད་ཕར་ཕྱོགས་ནས་ཨིང་ལན་དང་ཀྲོ་ཨེ་ཤི་ཡ་རྩེ་ནས་ད་ཅེག་ལིག་རོ། ད་དེ་ནས་ཆ་ནས་ད་ལྟ་འགྲོ་ཕེ་ཝ་རིཊ་འགྲོ་ཅིག་ད་ཧྥ་རན་སི་འགྲོ་ཞིག་རེད་ཤག་ད་ཨིང་ལན་འགྲོ་ཅིག་ན་ཨན་ཌར་ཌོག་འགྲོ་ཅིག་རེད་ཤག་ཌག་ཧོར་སི་འགྲོ་ཅིག་ར། ཐོབ་ན་ད་ཧྥ་རན་སི་འགྲོ་ཅིག་ཕེ་ཝ་རིཊ་ཆགས་ཀྱི་རེད་བསམ་གྱི་འདུག་ངའི་ང་རང་བསམ་ཚུལ་ལ་དེ་ཧྥ་རན་སི་ཐོབ་ས་རེད་བསམ་གྱི་འདུག་ག་ཅི་ལབ་ན་དེ་ཁ་ལོ་རེད་རྩེ་སྟངས་དང་ཨ་ནི་དེ་རྩེ་མཁན་དེ་ཚོ་ལ་ཡང་རྩེ་མཁན་ལོ་ཆུང་ཆུང་དེ་འདྲའི་ཁ་ཤས་མང་པོ་འདུག་དེ་བྱས་ནས་ཨ་ནི་ཕལ་ཆེར་ཕའི་ནལ་ཧྥ་རན་སི་དང་ལས་ཨ་ནི་དེ་ནས་ཧྥ་རན་སི་ཐོབ་ས་རེད་བསམ་གྱི་འདུག་ང་སྤྱིར་བཏང་ང་འདི་ནས་རྡ་རམ་ས་ནས་འདི་ལས་ལོ་གང་མང་ཟིག་འགོར་ནས་ང་འདི་ནང་ནས་ད་འུ་ཆོ་བོད་ནས་ཡོང་རྒྱུ་རོགས་པ་མང་ཟིག་འདི་ནས་ཚང་མ་མཉམ་དུ་ཐུག་ཨ་ནི་རོགས་པ་འདྲ་ཆགས་ཀྱི་འདུག་བསྡད་ནོ་མང་ཆེ་ཟིག་ཧྥ་རན་སི་ཧ་ར་འགྲོ་ཚར། རེད་རེད་ཨ། དེ་འདྲའི་ཁུ་ཆོ་ང་ཆོ་སྐད་འཕྲིན་ནང་ནས་འབྲེལ་བ་ཅི་ཡོང་དེ་ཡང་ཁུ་ཆོ་ཧྥ་རན་སི་ནས་ཡོད་ནོ། དེ་གའི་ཁུ་ཆོ་ཧྥ་རན་སི་རྒྱབ་སྐྱོར་འདྲ་ཅི། དེ་གི་ཚོ་དེ་ཚོ་གི་ང་རང་ཉིད་ལ་སོ་སོ་རང་ཅིག་ཆི་ཟིག་སེམས་ཤུགས་འདྲ་ཡོད། དེ་གའི་ཧྥ་རན་སི་རང་ཞིག་གི་རྒྱབ་སྐྱོར་བྱེད་གི་དེ་མོ་ཚོར་བ་འདྲ་ཡོད་གི། ད་ངས་རྩིས་ཞིབ་བྱས་པ་ཡིན་པ་ཞིག་ན་ད་ད་རིང་ང་རང་ཚོ་གི་ད་ལྟ་སེ་མི་ཕའི་ནལ་གི་མེཆ་གཉིས་པ་དེ་ཀྲོ་ཤི་ཡ་དང་ཨིང་ལན་འཁེལ་གི་དུས་ཙམ་པ་ནས་ད་ངས་ཀྱི་དང་པོ་ཨིང་ལན་དེ་ངས་ད་ཕའི་ནལ་ལ་སླེབས་ཀྱི་རེད་བསམ་གི་འདུག་ནས་ཨིང་ལན་དེ་ད་ཧྥ་རན་སི་མཉམ་དུ་ཕའི་ནལ་འཁེལ་དུས་ཙམ་པ་ནས་ད་ང་རང་གི་རེ་བ་ཆེ་ཤོས་དེ་ད་ངས་ཨིང་ལན་ཐོབ་ཀྱི་རེད་བསམ་གི་འདུག་ང་རང་སྒེར་གྱི། ང་རང་གི་ཧྥ་རན་སི། ཧྥ་རན་སི། ཧྥ་རན་སི་ཕའི་ནལ་རེད། ཕའི་ནལ་ལ་ཁེལ། ཕའི་ནལ་བྱས་ཐོབ་ཡ་ཡི་རེ་བ་འདུག་ད་ངའི་བསམ་ཚུལ་ལ་ད་ཨིང་ལན་འདི་ཡག་པོ་འདུག་ཡོད། ད་ལྟ་ཊིམ་འདི་ཨ་ནི་དམིགས་བསལ་འདི་ཁོ་རང་འདི་ན་ཊོབ་སྐོ་རར་ཀེན་ལབ་དེ་ནི་ཡག་པོ་རྩེ་གི་འདུག་ཨ་ནི་ད་ལྟ་ཆུ་ཚོད་ལ་ཨ་ནི་དེ་རིང་ད་མེཆ་དེ་ནས་ཡག་པོ་རྩེ་གི་རེད་བསམ་གྱི་འདུག་ངས་ཁོང་གི། ཨ་ནི་ངའི་བསམ་ཚུལ་ལ་ཨིང་ལན་རང་རེད། ད་ལོ་ཐོབ་ས་རེད། ད་ལ་ལི་ཕྱི་སུམ་ཉིན་དེ་དབྱིན་ཇི་ཤུགས་ཆེན་པོ་ཡིན་གོ། རེད་རེད་རེད། ད་ཧྥ་རན་སི་གི་ཐོག་ནས་དབྱིན་ཇི་གི་རིམ་པ་མང་ཡོད་ཀྱི་རེད། ད་ཡིན་ན་ད། རེད་རེད། ད་རྐང་རྩེད་སྤོ་ལོ་གི་རྩེད་མོ་གི་ད་སྒྱུ་རྩལ་གི་རང་བཞིན་ཚོ་ག་འདི་ཆེན་པོ། རེད་རེད། འདི་ཆེན་པོའི་ཐོག་ཅུང་མཁས་པ་ཟེར་ར་རྩེད་ཀྱིན་འཛུལ་དུས་དེ་རྒྱལ་ཁབ་གི་གསོ་སྐྱོང་ར་བདག་ཡག་པོ་ཡི་ཆ་རྐྱེན་དང་དེར་ཡི་བཏང་དུས་ད་ཁྱིམ་གཅིག་གི་འདུ་ཤེས་འདི་འགྲོ་བཞག་བཏང་དུས། རེད་རེད། ད་དེའི་དཔའ་ངར་འདི་འགྲོ་འདི་ཆ་གི་འདི་ཆ་གི་རྩལ་ཡིན་ན་རེད། འདི་ཆའི་བརྩེ་དུང་ཡིན་ན་རེད། འདི་ཆའི་སེམས་ཤུགས་ཧུ་ཚོད་བཟོ་ག་འདི་ཚང་མའི་ནང་ལྡན་འདུག་ག་རེད། ད་དེའི་ཤུགས་འདི་འགྲོ་གི་ངི་ཧྥ་རན་སི་ད་ཐོབ་པ་བསམ་གྱི་ཡོད་ནི་ངི་ད་དམིགས་ཡུལ་དུ་འཇོག་གི་ནི་ཚིག་འགྲོ་རེད། རེད། ད་ད་ལོ་འདྲ་བ་ཡིན་ན་དཔེ་དམིགས་བསལ་དེ་འདྲའི་འདུག་ཨ། ད་ཅིག་སྔོན་མ་ཡིན་ན་ཅིག་དཔེར་ན་རྒྱལ་ཁབ་དཔེ་སྐམ་པོ་ཙི་འདྲའི་རྩེད་མོ་ཅིག་གང་ཁུར་པོ་ཙི་ནས་ཡག་པོ་ཡིན་རྒྱུ་རྒྱལ་ཁབ་མང་པོ་ཟིག་ད་ལོ་ཡིན་ན་ཕུད་འགྲོ་གི་འདུག་ཨ། ཨ་ནི་དེ་བྱེད་དུས་མི་མང་པོ་ཟིག་གི་སོ་སོ་གི་ཅིག་སྔོན་མ་ནས་དགའ་ཕྱོགས་དེ་ཕམ་ཤོར་བ་ཡིན་ན་དེ་ལ་ཅིག་སེམས་ནང་ལ་ཅིག་ཏོག་ཙམ་མ་བདེ་འགྲོ་ཏོག་ཙམ་སྐྱོ་སྣང་འགྲོ་དེ་འདྲའི་ལ་རྒན་ལགས་ལ་དེ་འདྲའི་གི་ཚོར་སྣང་བྱུང་ཡོད་ན། སྔོན་མ་གི་ད་རྒྱལ་ཁབ་ཡག་པོ་དེ་ཚོ་ད་དེ་ད་ཕྱིས་སུ་ཤོར་བསྡད་འདུག་བ། ད་རྒྱལ་ཁབ་གསར་པ་མང་པོ་སླེབས་དུས་ཙམ་པ་ལ་ད་དེའི་ད་རྣམ་པ་དེ་འདི་རེད་བསམ་གི་འདུག་ད་གཞོན་སྐྱེས་མང་པོ་ཅིག་སླེབས། ད་ཅིག་དཔེ་བཞག་ན་འཇར་མ་ནི་ཡིན་ན་འཇར་མ་ནི་འདི་ནང་ལ་ཅིག་གི་རྙིང་པ་མང་པོ་ཅིག་རྩེ་མཁན་ཅིག་ཡོད་པ་ཅིག་ད་དེང་དུས་གཞོན་སྐྱེས་དང་སྔོན་མ་གི་རྩེ་སྟངས་དེ་ཏོག་ཙམ་མ་འདྲ་བ་ཆགས་དུས་ཙམ་པ་ལ་ད་རྩེད་མོ་རྩེ་སྟངས་ཀྱི་འགྲོ་སྟངས་ཅིག་ཡོད་ར། ད་སྔོན་མ་ཡིན་ན་གཅིག་གིས་ད་རྩེད་མོ་རྩེ་དུས་ཙམ་པ་ལ་གཅིག་རྐང་པས་མང་པོ་ཁྲིད་བྱས་ཕར་ཁྲིད་ཚུར་ཁྲིད་ཞེ་པོ་བྱས། ད་དེང་སང་གི་རྩེད་མོ་ཤུགས་ཆེ་དེ་ཁྲིད་ཡས་ཉུང་བ་བྱས། ཁ་ཐུག་ཁ་ཐུག་ཡར་པཱ་སི་སྤྲད་བྱས་ལམ་སང་ལམ་སང་ཅིག་མགྱོགས་པོ་མགྱོགས་པོ་བྱས་ཡར་སླེབས་ཐང་འདི་ཡར་སྒོ་ཕྱོགས་ལ་ཡར་སླེབས་ཐུབ་ཡས་ཀྱི་ཐབས་ཤེས་འདི་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་འདི་གི་རང་གི་བརྒྱ་ཆ་100་མང་ཆེ་ད་གེམ་རྩེད་མོ་རྩེ་དུས་ཙམ་པ་ལ་ཐོབ་མཁན་ཤུགས་ཆེ་དེ་ད་ག་རང་རེད། ད་དེ་འདྲའི་རྐྱེན་གྱིས་སླེབས་བསྡད་ཡོད་དེ་གཞོན་སྐྱེས་མང་པོ་ཞིག་ད་རྩེད་སྟངས་འགྲོ་སྟངས་དེ་མ་འདྲ་བ་ཞིག་ཆགས་ཀྱི་འདུག་དེང་སང་སྔོན་མ་གི་རྩེད་སྟངས་ཀྱི་བསམ་བློ་བཏང་སྟངས་མ་འདྲ་བ་ཞིག་དེ་བཞིན་ད་ལྟ་གཞོན་སྐྱེས་ལུང་པ་གསར་པ་མང་པོ་ཞིག་ད་སྔོན་མ་གི་སྐད་གྲགས་ཆེན་པོ་ཚང་མ་ཅིག་མར་ཕུད་བསྡད་མཁན་འདྲ་ཞིག་ད་དེ་འདི་རེད་བསམ་གྱི་འདུག་ངས་ད་ཅིག་སྤྱིར་བཏང་ནས་ཁོང་ཚོ་ནམ་རྒྱུན་ནས་ད་སི་པེན་ལ་དང་ཁོང་ཚོ་ཚང་མ་ཊིམ་ཨིན་ཌི་བི་ཇུ་ཨལ་དང་ད་ཁོ་རང་ཨེ་སི་ཊིམ་ད་ཡག་ཤོས་འགྲོ་བརྩི་གོ་ར་ཕེ་ཝ་རིཊ། ད་ཁོང་ཚོ་གི་ད་གེམ་སི་ཊའིལ་ཇོ་ར་ཊིམ་གཞན་པ་གི་ཡོད་ར་ཧ་གོ་ཚར། ད་རྩེད་སྟངས་ཇོ་ར་ད་འདིའི་སྒང་ལ་རྩེད་ནས་ད་སི་པེན་འགྲོ་བྱས་ན་ར་ཤི་ཡ་རྩེད་ནས་ཕི་རེད། ཊེག་ཊི་ཀ་ལི་ཕི་གོ་རེད། འཇར་མ་ནི་ཡིན་ན་ཧ་གོ་གོ་ར་ད་ཁོ་རང་ཚོ་གི་ཊེག་ཊིག་འདི་ཡིན་མེད་ཐོབ་ཀྱིན་མེད། ཡང་ཊིམ་གཞན་པ་དེ་ཚོ་གི་ཊེག་ཊིག་འདི་ད་འཇུས་ནས་ཨ་ནི་ཕར་ཕྱོགས་ཊིམ་ནས་ད་བྷ་ར་ཟིལ་ལ་ཡ་དེ་ཚོ་དང་ཨར་ཇེན་ཊི་ན་ལ་ཡ་དེ་ཚོ་ད་ཊིམ་ཁོ་རང་ད་ཕེ་ཝ་རིཊ་རེད། ད་ཁོང་ཚོ་ད་མེ་སི་དང་ནེ་མར་ད་ཁོང་ཚོ་ཡོད་ར། ད་བཊ་ཊིམ་ཕར་ཕྱོགས་དེ་གི་ཊིམ་དེ་ཚོའི་ཕེ་ནས་ག་ད་ཐུག་ས་ཇོ་ར་ཁོང་ཚོ་ཨེ་སི་ཊིམ་ཡག་ག་ཆ་ས་ད་ཨིན་ཌི་བི་ཇུ་ཨལ་མ་ད་ནི་འོན་ཅི་ནི་ད་ཁོང་ཚོ་ཕི་བ་འགྲོ་རེད། དང་པོ་དེ་ལ་ངས་ག་རེ་བསམ་སོང་ལབ་ན་ད་དཔེར་ན་ད་ལན་ཕི་ཕ་གི་ཝོལ་ཀབ་དེ་ལ་མི་ཚང་མས་ག་རེ་མཐོང་ཡོད་ལབ་ན་ད་ཊིམ་ཡག་པོ་ཡག་པོ་ཚང་མ་མར་ཕུད་བསྡད་ཡོད་རེད་ད། ད་ངས་ཀྱི་དེ་ག་རེ་བསམ་མཐོང་གི་འདུག་ལབ་ན། ང་རང་ཚོའི་གི་འཛམ་གླིང་ནང་ལོགས་ལ་ཕུཊ་བོལ་གི་ལེ་ཝལ་ཅིག་ཡོད་རེད་བ། ཡ་ཆེན་པོ་ཞེ་པོ་ཆགས་ཡ་ཅིག་ཡོད་བ། ད་སྔོན་མ་འགྲོ་ཡིན་པ་ཞིག་ན་ཊིམ་ཡག་པོ་དེ་ཚོ་ཐོབ་ཡ་ཡིན་རེད། ཕའི་ནལ་ཡིན་རེད། སླེབས་ཡིན་རེད་དེ། འཛམ་གླིང་གང་ས་ནང་ལོགས་ལ་ཕུཊ་བོལ་གྱི་ལེ་ཝལ་ཡར་མཐོ་རུ་འགྲོ་དུས་ཊིམ་སྐྱོ་བོ་འདྲ་ཡིན་པ་ཞིག་ནས་ད་ཁོང་ཚོའི་གི་ཡར་རྒྱས་འགྲོ་ནས་ཡར་སླེབས་མ་གཏོགས་ཚང་མ་ནས་གཞན་པ་ད་ཅིག་ག་རེ་ལས་དབང་གི་གཅིག་པོ་སླེབས་ཡིན་ནི་ཁྱད་ཡོད་མ་རེད་བ། ཡིན་འདྲ་འགྲོ་ཞིག་ངས་གཅིག་ད་ཕུཊ་བོལ་གྱི་རྩེད་གཞི་ལ་གཅིག་དེ་ཡག་པོ་མཐོང་སོང་། གཉིས་པ་དེ་ད་ང་རང་ཚོ་གི་ཚང་མས་གི་ཧ་གོ་གོ་རེད། ད་ཇ་པན་གྱི་ད་ད་ལན་གྱི་ཕི་ཕ་ཝོལ་ཌི་ཀབ་དེ་ལ་པི་ལེ་ཡར་ཡིན་པ་ཞིག་ནས་རེད། ཨོ་ཌི་ཡེན་སི་ཡིན་པ་ཞིག་ནས་རེད། ད་རྣམ་དཔྱོད་སྟོན་སྟངས་དེ་བྱེད་སྟངས་ཅིག་རེད་བ། ད་འདི་གཉིས་ངས་དམིགས་བསལ་གྱི་ད་ཅིག་ཡོད། ད་ལན་གྱི་ཕི་ཕ་ཝོལ་ཌི་ཀབ་དེ་ལ་ངས་དཔེ་ཡག་པོ་མཐོང་། ང་རང་ད་ཨར་ཇེན་ཊི་ན་ལ་དགའ་བོ་ཡོད་ར། རེད་རེད། ཨར་ཇེན་ཊི་ན་ཤོར་སོང་། རེད། རྩིས་ཕངས་སེ་ར་སྟ་ཕངས་ཕུཊ་བོལ་དགའ་བོ་མེད་ཡ་ང་རང་། རེད་རེད། ང་རང་ངོས་ནས་ད་ད་ལྟ་དམིགས་བསལ་ད་ཁྱེད་ལ་མིན་ནས་དང་པོ་མེཆ་དེ་ཨ་ནི་ཏིས་ཕངས་སོང་། ག་ན་སྦེལ་ཇམ་དེ་ཁ་སང་ནས་དཔེ་ཡག་པོ་རྩེད་དེ་དོ། རེད་རེད། ཨ་ནི་དང་པོ་རྩེད་དུས་ཨ་ནི་སྐོར་ད་ཞུ་བྱས་སོང་། ཨ་ནི་ད་ལག་ད་ད་ཁ་ཅིག་ནས་ཡོང་མ་སོང་། རེད་རེད། འོན་ཏེ་ཨ་ནི་ཧྥ་རན་སི་རང་དང་པོ་ཐོབ་སོང་། འོན་ཏེ་ད་ལོ་སྦེལ་ཇམ་དེ་ཉིད་ཐོབ་ཀྱི་རེད་བསམ་སོང་ནི་དེ་བྱུང་མ་སོང་དེ། ང་ད་སེམས་པ་མང་ཤོས་སྐྱོ་ཤོས་འགྲོ་ད་ང་རང་ནི་འཇར་མ་ནི་བྱུང་ཟེར་རོ། འཇར་མ་ནི་ཊིམ་དཔེ་ཡག་པོ་རོ། ཊིམ་དཔེ་ཡག་པོ་རེད། འཇར་མ་ནི་ཁ་ལོ་ན་ང་ཚོ་ཁོ་ཊར་ཕའི་ནལ་ལ་ར་ང་ཚོ་ཁོ་ཊར་ཕའི་ནལ་བས་སླེབས་ཡོད་མ་རོ། ཤོར་ཡོ། ཀོ་རི་ཡ་མཉམ་དུ་ཤོར་ར་ང་ཡོད་ཡོད་འགྱོད་པ་སྐྱེས་སི་ཡོ། ད་ཉི་ཧོང་ཁུལ་གྱི་རིག་གཞུང་དང་གོམས་གཤིས་དང་དེ་ཡིན་དུས། བྱ་བ་ཆི་ཟིག་གི་ཐོག་གཉེར་བཏང་ན། མཉམ་རུབ་དང་གཅིག་གིས་གཅིག་བསྟུན་དང་ཧར་ནང་བརྩི་འཇོག་ཆེན་པོའི་སྒོ་ནས་འབད་རྒྱུ་ཟིག་ཡོད་ཀ། རེད་རེད་རེད། དེའི་བརྒྱུད་རིམ་དུ་ཁུ་རི་ཅག་གིས་ཆུང་དུས་ནས་སློབ་གསོ་གི་ནང་དར་ད་གི་མོ། རེད་རེད། དེ་ཡིན་དུས་ཁ་ཚང་ཁོང་ཅིག་གཅིག་གཉིས་སུ་རྩེ་ནུས་གང་བལྟས་དུས། དེ་གཟུགས་ཀྱི་ཆ་ནས་ན་རེད། མྱུར་ཚད་དང་མགྱོགས་ཚད་ཀྱི་ཆ་ནས་ན་རེད། ཉི་ཧོང་གི་མྱི་དེ་ཨ་ཅག་གི་ཤར་ཕྱོགས་པ་ཡིན་དུས་ཅིག་གཟུགས་ཆུང་ནི་འདྲ་འདྲ་ད། ད་རྐང་ལག་ཐུང་ནི་གི་བཟོ་ལྟ་འདྲ་བོ་ར། རེད་རེད། དེ་ཡིན་དང་རུང་ཁོ་རང་ཅག་གི་རྩེད་སྟངས་ད་དེ་གདེང་ཚོད་ཚོད་ཀ། རེད་རེད། དེ་རྒྱ་མཆོག་ཏུ་གྱུར་བ་རེད། དེ་འདྲའི་ཚོར་སྣང་ད་སླེབས་མ་སོང་། ག་ཅི་ན་ན་ཊིམ་ད་ག་ལ་འོ་རེད། ཊིམ་ཚང་མ་ཡག་པོ་དགོས་ར། འོན་ཀྱང་ཊིམ་ཝོག་འགྲོ་དགོས་ར། གཅིག་ཡག་པོ་ཡོད་ན་ཡང་དེ་ག་ལ་འོ་ད་ཐོབ་སྲིད་མ་ར། ཁོ་རང་ཚོ་ཊིམ་ད་ག་ལ་འོ་རེད། གཅིག་རོ་ནལ་ཌོ་འདྲ་བོ་ན་རོ་ནལ་ཌོ་གཅིག་པོ་གཅིག་ཡོང་མ་ར། འོ་དེ་ང་ར་བསམ་ཚུལ་ལ་དེ་མོ་སྐད་དེ་བྱེད་མ་སོང་། ག་ལ་འོ་ད། ཨ་ནི་ད་རྩེད་མོ་རྩེ་དུས་ཙམ་པ་ལ་ད་ཊིམ་ཝོག་དེ་དགོས་ད། རེད་རེད། འོ་འདི་གལ་ཆེན་པོ་མཐོང་། ང་ཚོས་ད་བོད་པ་གི་བཙན་བྱོལ་གི་སྤྱི་ཚོགས་འདི་ནང་ན་ད་བོད་པ་མང་པོ་ཞིག་བོད་པ་དེ་ཚོ་ཡང་རྐང་སྤོལ་ལ་ཞུ་དགའ་མོ་དང་། ཞུ་དེ་ཅིག་འདུག་སོ་སོ་གི་དེ་ཅིག་དེ་ནི་གྲོགས་པོ་གྲོགས་མོ་ཡིན་ན་རེད། ལས་གྲོགས་ཡིན་ན་རེད། དེ་ཚོ་མཉམ་དུ་ད་རྒྱན་ཟེར་བ་རེད། གང་ལྟར་དེ་རིང་ཤོག་ཡིན་ན། ཁ་ལག་ལྟ་ཡ་ཡིན་ན་རེད། ཡང་པེ་ཤ་ཆུང་ཆུང་ངེ་འདྲ་བོ་བྱ་ཡ་འདྲ་བོ་ད་ཅིག་ད་དམིགས་བསལ་གི་ཅིག་ཡང་འཛམ་གླིང་གི་རྐང་སྤོལ་རྩེད་འགྲན་ཆེན་པོ་ཚོགས་དུས་དེ་འདྲའི་འདྲ་བོ་བྱ་གི་འདུག་ཨ། དགེ་ལགས་ལ་ཅིག་དེ་འདྲའི་གི་ཐོ་བ་དང་ཤོ་བ་འདྲ་བོ་ད་དེ་འདྲའི་གི་ཅིག་བྱེད་དགོས་ན། ད་ནམ་ཞག་རྒྱུན་དུ་ང་རང་གིས་འདི་འདྲའི་ཅིག་རྒྱན་བྱ་ཡ་རྩེད་མོ་རྩེ་ཞིག་དགའ་བོ་མེད་བཞིན་རོ། ཡིན་ནའི་ད་ང་རང་ཅིག་རྩེད་མོ་གི་ཅིག་གི་ད་སྣང་བ་སྐྱིད་པོ་ཡོང་ཡ་གི་ཅིག་དེ་ཚེ་ལྟ་དེ་མཉམ་དུ་གྲོགས་པོ་མཉམ་དུ་དེ་འདྲ་སྐྱིད་པོ་འདྲ་བྱོས་དེ་འདྲ། རྒྱན་དེ་ཉུང་ཉུང་ཞིག་དེ་འདྲ་བཞག་པའི་ལུགས་སྲོལ་ཞིག་མེད་ར། ད་ལན་ཅིག་ངེད་ཀྱིས་ད་ང་རང་གི་གདམ་ག་དེ་ར་ཤི་ཡ་ཞིག་འདི་འཛོམས་པ་ལ་ར་ཤི་ཡ་དང་ཧྥ་རན་སི་དེ་སླེབས་ཀྱི་རེད་ལ་འདི་འཛོམས་པ་ལ་ངས་ཁ་སང་ར་ཤི་ཡ་ཞིག་བཞག་ཡིན། དེ་ནས་ར་ཤི་ཡ་ཡག་པོ་རྩེ་དུས་ཙམ་པ་ལ་ཅིག་གིས་ར་ཤི་ཡ་རྗེས་ལ་པེ་ནལ་ཊི་དེ་ཤོར་དུས་ཙམ་པ་ལ་ད་ཡིན་ནའི་ང་རང་འདོད་པ་ཁེངས་བྱུང་ཟེར་ནས་ཤོར་རེ་ཤོར་སོང་། ད་རྒྱན་དེ་ཐེངས་མ་དང་པོ་རྒྱན་ཡིན། རྒྱན་ཐེངས་མ་དང་པོ་དེ་ཤོར་སོང་། ཡིན་ནའི་ད་པེ་ནལ་ཊི་དེ་ཤོར་དུས་ཙམ་པ་ལ་ཞེ་དྲག་བློ་ཕམ་མ་སོང་། ག་ལ་ན་ད་པེ་ནལ་ཊི་དེ་ཅིག་གིས་རླུང་རྟ་དང་དེ་རེད་རྩེ་བའི་རིང་ལ་སྐར་མ་90་དེ་ཅིག་དེ་ད་ཅིག་མེན་ཅིག་རེད་བ། གལ་ཆེན་པོ་ཡིན། ད་སྐར་མ་90་དེ་ཧུར་ཐག་ཐག་རྩེ་དུས་ཙམ་པ་ལ་པེ་ནལ་ཊི་དེ་ལ་ད་དེ་རླུང་རྟ་དང་འདི་ལ་དུས་ཙམ་པ་ལ་ཞེ་པོ་ཅིག་འདི་ཁྱད་པར་འགྲོ་མ་སོང་སོང་། ང་རང་འདི་ཡིན་ནའི་ཤོར་ནས་ཅིག་གི་བློ་ཕམ་ཞེ་དྲག་བྱུང་མ་སོང་། ང་ད་ལོ་ང་ཧྥ་རན་སི་ཐོབ་ན་ཡོད། ཨ་ནི་ང་ལ་ག་ལ་འོ་རེད། རྔན་པ་ཤུགས་ཆེན་པོ་ལབ་ན་TCU་ང་ཚོ་ནམ་རྒྱུན་ཕོམ་རྒྱག་ང་ཞོ། ཨ་ལེ་ལེ་རེད། འོ་འདི་ག་ལ་ང་ཧྥ་རན་སི་ཐོབ་ཀྱི་རེད་ལེ། ཨ་ལེ་ལེ་རེད་རེད། ཨ་ནི་དེ་ལ་འདི་འགྲོ་བྱ་དགའ་ག་རེ་ཡོད་མེད་ང་ཧ་གོ་མ་སོང་རོ། རེད་རེད། ཨ་ནི་ཁོ་ཚོ་ཨང་དང་པོ་ལ་15%་འདུག་རོ། རེད་རེད། ཨང་གཉིས་པ་ལ་30%་འདུག་ཨང་གསུམ་པ་ལ་20%་འདུག་ད་ག་རེ་རེད། ང་ཡིན་ནའི་ད་ག་ལོ་རེད། ངས་ད་སྐྱོ་སྡུག་ག་ཅིག་ག་རེ་བྱེད་ལབ་ན། ཧྥ་རན་སི་དང་ལ་ཇར་མ་ནི་ཕའི་ནལ་སླེབས་ལབ་ར། ཨ་ལེ་ལེ་རེད། ཇར་མ་ནི་ཕུད་ཚར་རོ། ཇར་མ་ནི་ཕུད་ཚར་ར། ད་ང་ཧྥ་རན་སི་ལ་ཕུལ་སཔོར་བྱེད་ཡོད། ང་ཡང་འོ་འདི་འདྲ་བྱུང་སོང་། ངའི་གྲོགས་པོ་ལ་ཁ་པར་རོ་བཏང་། ཨ་ནི། ད་འདི་ཐོབ་གི་རེད་ལ་རང་ཏག་ཏག་ཐོབ་ན་ཡང་སོ་སོ་དགའ་བོ་འགྲོ་ལིག་འདུག་རེད་རེད། འོ་འདི་བཞིན། འོ་འདི་འདྲ་འགྲོ་ད་སོང་ན་ད་སོ་སོ་ཊིམ་ཐོབ་ན་ཡང་སྐྱིད་པོ་འགྲོ་ལིག་འདུག་འོ་འདི་འདྲ་འགྲོ་ཞིག་རེད་ད། ཁྱོད་ཊིམ་ག་རེ་སྒང་ལ་བཞག་ཡོད་ན། ངས་ཁ་སང་སེ་མི་ཕའི་ནལ་བྱེད་དུས་ཙམ་པ་ལ་ཧྥ་རན་སི་ཐོབ་གི་རེད་ལབ་ཡོད་ར། ཏག་ཏག་ཧྥ་རན་སི་ཐོབ་སོང་། ཡང་ཅིག་དགའ་བོ་འགྲོ་བྱུང་། རེད་རེད་རེད། ངས་ད་ཁ་རོག་རེད། ཝོལ་ཀབ་གི་དེ་ཧྥ་རན་སི་རྒྱག་གི་རེད་བསམ་གི་འདུག་ང་ད་རྒྱན་འདི་གའི་དམིགས་བསལ་འདི་གའི་བཞག་མེད་ད་ཡ། བྱས་ཙང་མདང་དགོང་ཅིག་བཞག་ཡིན་ར། ངེད་ཀྱི་ཡང་ད་ཊོར་ན་མེན་གི་ང་རང་ད་ཕེ་ཝ་རིཊ་ད་ཧྥ་རན་སི་ཡིན་ར། ངས་མདང་དགོང་སྦེལ་ཇམ་ཐོབ་ཀྱི་རེད་བསམ། ངས་སྦེལ་ཇམ་ལ་ཅིག་བཞག་ག་ཕྱིན་ར། འོ་འདི་ཤོར་སོང་ར། ད་མ་གཞི་ནས་ད་ཧྥ་རན་སི་ཐོབ་ན་ཡང་ཁྱད་པར་མི་འདུག་ད་ནི་ཧྥ་རན་སི་ཐོབ་ན་ད་ནི་ད་འདི་ཕའི་ནལ་འདི་ཧྥ་རན་སི་ལ་བཞག་ཡ་ཡིན་པ་གིན་འོ་འདི་ཅིག་ལྟ་འོ་བསམ་སོང་། ང་དེ་མོ་ཆ་ང་ཆུང་ང་ཚོ་བཞག་པ་དང་། རེད་རེད་རེད། ང་ད་སྐབས་ཡིན་ན་ང་ཧྥ་རན་སི་གི་སྒང་བཞག་ཨ་ལེ་ལེ་རེད་རེད། ཧྥ་རན་སི་གི་སྒང་ང་རོགས་ཁ་ཆ་ཚིག་དང་ཅ་ལྷན་ན་འཇོན་ཆུང་ཆུང་རེད་བཞག་ད་ལྟ་ཡིན་དང་དུས་ད་ཁྲིག་སེ་བོ་ད། ད་འགྲོ་སོང་ཨ། ད་འགྲིག་སོང་ཨ། ད་ངས་དེ་དང་སྒོར་མོ་500་བཞག་ནི་རེད། རེད་རེད། ད་ལྟ་ངས་རིམ་ཁུག་ནང་བཅུག་རྒྱུ་རེད། རེད་རེད་རེད། ཧྥ་རན་སི་དེ་ད་ལོ་ནང་ལ་དམིགས་བསལ་གྱི་ཅིག་ད་ཕྱི་ལོགས་ཕྱི་མི་གནས་སྤོར་བ་ཟེར་གོ་ར་དེ་འདྲའི་སྤུ་གུ་འཚར་ལོངས་བྱུང་རྒྱུ་དེ་འདྲའི་རྩེད་མཁན་འདུག་ལ་ཡོད་ད། འདུག་དེ་འདྲའི་དཔེ་མང་པོ་འདུག་གསུངས་སོང་། ད་རེས་ཁོ་རང་ཚགས་པར་ནང་ལ་བཏོན་འདུག་དཔེ་མང་པོ་འདུག་ས། དེ་ནང་ལ་ཤུགས་ཆེ་ཕ་མ་གཅིག་སྔོན་མ་ཨི་མི་གྷི་རེ་ཤན་སླེབས་རྗེས་དེ་རྗེས་ལ་སྤུ་གུ་སྐྱེས་པ་དེ་ཚོ་གི་ཡར་འཛུལ་ཞུགས་བྱས་ནས་དེ་འདྲ་མི་ཁ་ཚིག་ནམ་པར་ལྔ་པ་དེ་ཕལ་ཆེར་དེ་འདྲའི་འགྲོ་བཞིན་ཡིན་ས་རེད། ཁོང་ཚོ་གིས་དེ་འདྲའི་འགྲོ་བཞིན་ལབ་ཀྱི་འདུག་འཛམ་གླིང་གི་ཧྥི་ཧྥ་ཀབ་ད་རྐང་སྤོལ་རྩེད་འགྲན་ཆེ་ཤོས། རེད། འདི་བརྒྱུད་ནས་ད་བོད་པ་དེ་ཚོ་ལ་གཞོན་སྐྱེས་དེ་ཚོ་ལ་ཅིག་ག་ལབ་རེད། འབོད་སྐུལ་ཟེར་ན་མི་འདུག་ཨ་ནི་ཡང་ཅིག་བོད་པ་ཆ་སྙོམས་ཀྱིས་ཅིག་ཧྥི་ཧྥ་ཟེར་ཡ་དེ་ལ་ཅིག་ངོས་འཛིན་འདྲ་བོ་ག་འདྲ་འདྲ་བོ་ཞིག་བྱེད་དགོས་རེད་བསམ་འདུག་སྤྱིར་བཏང་གི་འདི་རེད། ང་ཚོ་ཧྥི་ཧྥ་ལ་སྔོན་མ་རྒན་སྐལ་བཟང་ལགས་ང་ཚོ་འདི་ཕྱག་ལས་གནང་སྐབས་སུ་ལོ་གཉིས་གསུམ་གོང་ལ་རེད། ལགས་སོ། ཧྥི་ཧྥ་ལ་ཕེབས་རྗེས་རྒན་ལགས་ཀྱིས་སྙན་ཞུ་ཕུལ་རེད། ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཀྱི་ཐོག་ནས། ང་ཚོ་ཆ་རྐྱེན་ཚང་གི་མི་འདུག་བྱས་རྗེས་ང་ཚོ་གོ་སྐབས་རག་ཡོད་མ་རེད། ད་ཡིན་ནའི་ད་ལྟ་དམིགས་བསལ་ལྟ་ཡ་དེ་གལ་ཆེ་ཤོས་འདི་རེད། ད་རྩེད་མོ་འདི་གི་ནང་ལོགས་ལ་ལུང་པ་སོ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 ་གི་གལ་ཆེ་ཤོས་ལུང་པ་རྩེད་མོ་དེང་སང་འཛམ་བུ་གླིང་ནང་ལ་ཆབ་སྲིད་ཀྱི་ལས་ཀ་དཔེ་མང་པོ་ཡོད་ར། དེ་ཚང་མ་ཆབ་སྲིད་མང་པོ་སྤེལ་ཡོད་ར། ད་ང་ཚོ་བོད་པ་འདྲ་བོ་ཡིན་ན་རྩེད་མོ་བརྒྱུད་རིམ་ཐོག་ནས་ཆབ་སྲིད་དེ་ཧང་སང་ཡ་གི་ཆབ་སྲིད་ལ་ཕན་ཐོགས་ཞེ་པོ་ཡོད་རེད། དཔེར་ན་འདྲ་བོ་ན་ད་ལོ་ང་ཚོ་ཀོ་ནི་ཧྥ་ཝོལ་ཀབ་འགྲོ་རེད་བ། ཕ་གི་ལ་དངོས་གནས་གསུམ་ཡིན་ཧང་སང་གི་རེད། རང་ཚོ་ཕ་གི་སླེབས་ཡོད་ན་མི་གསར་འགོད་པ་200་300་ཡོད་རེད་དེ། གསར་འགོད་པ་མང་ཆེ་ང་ཚོའི་རྐུབ་ལ་རྒྱུག་ཡོང་བྱས། བོད་པ་གིས་དེ་ལ་ཡོང་དྲི་བ་བྱེད་ཡ་དང་པར་རྒྱག་ཡ་དང་ཌོ་ཀུ་མེན་ཊི་རི་བཟོ་ཡ་དང་དེ་འདྲ་ཡོད་དུས་གང་ལ་ད་ལྟ་ཧྥི་ཧྥ་གི་རྩེད་མོ་དེ་འདྲ་ཅིག་དེ་ཚོ་ཨོར་ག་ནའི་ཛི་བྱེད་དུས་གང་ལ་དེ་ཚོ་ཐོག་ནས་ང་ཚོ་གཞུག་མ་ནས་ང་རང་ཚོ་གི་རྩེད་མོ་རྩེད་འགྲན་འདྲ་ཞིག་ཨོར་ག་ནའི་ཛི་བྱས་པ་ཡིན་ན་འདི་ཡས་དེ་ཚོ་མིག་ལྟོས་ཡག་ག་དེ་ཚོ་ལྟ་བྱས་ང་ཚོ་ཡར་རྒྱས་བཏང་ཡ་ནི་རིན་པོ་ཞེ་དྲག་རེད། དེ་ཟེར་དུས་རྒྱལ་ཁབ་ད་ལྟ་གི་སྔོན་ནས་ལབ་པ་ནང་བཞིན་རྒྱལ་ཁབ་སོ་སོ་ནང་ལོགས་ལ་འཛུལ་ཞུགས་བྱེད་ཐུབ་ཡས་ཀྱི་སོ་སོ་འཛུལ་ཐུབ་པ་ཡིན་ན་མི་གཅིག་འཛུལ་ཐུབ་ན་ང་ཚོ་བོད་པ་ལ་ཕན་ཐོགས་འདུག་ར། ལགས་ལགས། འདི་གལ་ཆེན་པོ་འདྲ་ཞིག་རེད་ཤག་ལགས། ཨ་ནི་རྒན་ལགས་ཅིག་ད་ཕ་དབྱིན་ཡུལ་ལ་དེ་ཀོ་ནི་ཧྥ་རྐང་སྤོལ་རྩེད་འགྲན་ལ་ཕེབས་ནས་ཅིག་ཉམས་མྱོང་དང་ཚོར་བ་འདྲ་བོ་ག་འདྲ་བྱུང་ན། ད་ལོ་ང་ཚོ་ཀོ་ནི་ཧྥ་ཕ་གི་འགྲོ་ཚུར་ཡོང་རྗེས་སྤུ་གུ་18་འདི་ནས་15་ཁྱེར། ཨ་ནི་ཨ་རི་ནས་གཉིས། ཁེ་ན་ཌ་ནས་གཉིས། ཡུ་རོབ་ནས་གཉིས། ལོན་ཌོན་ནས་གཉིས་འདུག་བྱས་ང་ཚོ་མི་23་24་ཅིག་གིས་འཛུལ་ཞུགས་བྱས་རྗེས་ཁོང་ཚོ་ལ་ཅིག་གི་སེམས་ནང་ལ་ཚོར་བ་དང་ཕ་གི་ཉམས་མྱོང་ཤུགས་ཆེན་པོ་ཞེ་པོ་ཅིག་རག་དེ་རེད། དེ་ཟེར་དུས་ད་ང་ཚོ་ད་ལྟ་ཡོང་རྒྱུ་བསྡད་པའི་ང་ཚོ་བུད་མེད་རྐང་རྩེད་ལ་ཤུགས་རྒྱག་གི་ཡོད། བུའི་རྐང་རྩེད་ལ་ཤུགས་རྒྱག་ཡས་ད་ལྟ་འདེམས་སྒྲུག་བྱེད་ཡས་ཀྱི་ལྷག་བསྡད་ཡོད་རེད། དེ་ནས་མ་འོངས་པ་རྩེད་མོ་བརྒྱུད་རིམ་ཐོག་ནས་ཡར་རྒྱས་བཏང་ཡས་ལ་འབད་བརྩོན་ཞུ་གི་ཡོད། ད་གལ་ཆེ་ཤོས་ང་ཚོ་དཔལ་འབྱོར་འདི་ཡིན་དུས་གང་ལ་དཔལ་འབྱོར་བརྒྱུད་རིམ་ཐོག་ཏུ་ང་ཚོ་ག་ཚོད་ཡར་རྒྱས་བྱུང་སོང་ན་དེ་ལ་དཔག་པའི་ང་ཚོ་བཙན་བྱོལ་ནང་ལ་རྩེད་མོ་ཡི་བརྒྱུད་རིམ་དེ་ཡར་རྒྱས་བཏང་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་ལ། འདི་ང་ཚོ་ལ་ད་དགོས་ཡས་གལ་ཆེ་ཤོས་འདི་རེད། དམངས་ཀྱིས་ང་ཚོ་གསར་འགོད་པའི་ཧྥེ་སི་བུག་ངོ་དེབ་ག་པར་བཏང་བ་ཡིན་ན་དེ་ཚོ་ལ་རྒྱབ་སྐྱོར་གནང་ཡས་དང་དཔལ་འབྱོར་དེ་འདྲ་ཡིན་ན་སོ་སོའི་ངོས་ནས་ཏིས་བཏང་ཐུབ་ཡས་ན་རོགས་པ་གནང་ཐུབ་ཡས་ན་དེ་ཚོ་གལ་ཆེ་ཤོས་རེད་དོ། འདི་གི་ཐོག་ནས་ང་ཚོ་བོད་པའི་རྩ་དོན་ལ་ད་ཕན་ཐོགས་ཡས་ཀྱི་ལམ་ཁ་ད་ནི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་ད་ལྟ་དེ་ནང་།